དེ་ཡང་ཐོག་མར་སྐུ་ཚབ་དོན་ཁང་གིས་སྨོན་ལམ་གོ་སྒྲིག་ཞུས་ཡོད་པའི་དགོས་པ་རྒྱུ་མཚན་ངོ་སྤྲོད་གནང་དོན། ད་རེས་ང་ཚོ་རྗེས་དྲན་ཞུ་བ་ནི་སྨོན་ལམ་འདོན་པ་ཙམ་མ་ཡིན་པར། ཁོང་རྣམ་པས་འདུན་པ་དང་དམིགས་ཡུལ་གང་གི་ཆེད་དུ་རང་སྲོག་བློས་བཏང་བ་དེ་ཤེས་དགོས་པ་དང་། བོད་མི་སྟོང་ཕྲག་མང་པོ་བཙོན་འཇུག་དམ་དྲག་འོག་ཉི་མ་ལོ་ལས་རིང་བའི་སྡུག་སྦྱོང་འོག་མིག་ཅེ་རེ་ཕྱིར་སྡོད་བོད་མི་རྣམས་ལ་རེ་ལྟོས་བྱེད་བཞིན་ཡོད་པས། ཁོང་ཚོའི་རེ་བ་སྟོང་ཟད་དུ་མི་འགྲོ་བ་བྱེད་དགོས་པ་མ་ཟད། ང་ཚོས་བོད་ནང་གི་བོད་མི་ཚོའི་མགྲིན་ཚབ་བྱས་ཏེ། བོད་དོན་འཛམ་གླིང་ཐོག་ཁྱབ་བསྒྲགས་དང་། ཁོང་རྣམ་པའི་རེ་བ་རྣམས་འགྲུབ་ཐུབ་པའི་ལས་འགུལ་སྣ་མང་སྤེལ་དགོས་པའི་གསུང་བཤད་གནང་བ་དང་། དུས་མཚུངས་ཐེ་ཝན་དུ་གནས་སྡོད་བོད་རིགས་ཚོགས་པའི་གྲོས་ཆོད་ལྟར། ཐེ་ཝན་དུ་གནས་སྡོད་བོད་མི་བཀྲ་ཤིས་ཚེ་རིང་སོགས་ཀྱིས་རྐང་འཁོར་བཞོན་ཏེ་ཐེ་ཝན་གྱི་རྒྱལ་ས་ཐའེ་པེ་གྲོང་ཁྱེར་ནང་བོད་དོན་དང་བོད་ཀྱི་དཔའ་བོ་རྣམས་ཀྱི་བྱས་རྗེས་ངོ་སྤྲོད་ཁྱབ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པར་བསྔགས་བརྗོད་དང་། ལས་འགུལ་དེའི་ཐོག་བོད་མི་མང་མཉམ་ཞུགས་ཡོང་བའི་འབོད་སྐུལ་ཡང་ཞུས་ཡོད། དེ་རྗེས་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་གསུང་བཤད་གནང་དོན། བོད་ནང་གི་བོད་མི་རྣམས་ཉིན་མཚན་འཁྱོལ་དཀའ་བའི་དཀའ་སྡུག་འོག་གནས་ཡོད་པ་དང་། ང་ཚོས་ད་ལྟ་འདས་པོ་དེ་དག་ལ་རྗེས་དྲན་ཞུ་སྐབས། ཁོང་ཚོས་རང་གི་གཅེས་པའི་ལུས་སྲོག་ཚུན་ཆོད་བློས་བཏང་གནང་བའི་དམིགས་ཡུལ་དང་འདུན་པ་གང་ཡིན་པ་དེ་ང་ཚོས་གསལ་པོ་ཤེས་པ་བྱེད་དགོས། ང་ཚོ་བོད་མི་མི་རེ་ངོ་རེས་འགན་ཞིག་བླངས་ཏེ་ལས་དོན་སྒྲུབ་དགོས་པ་མ་ཟད། བོད་མི་རྣམས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་ནུས་ཤུགས་གཅིག་ཏུ་སྒྲིལ་རྒྱུ་དེ་གལ་ཆེ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་མཐར། སྨོན་ལམ་གསུང་འདོན་གྲུབ་རྗེས། ཐེ་ཝན་གནས་སྡོད་བོད་རིགས་ཚོགས་པའི་ཚོགས་གཙོས་རྗེས་དྲན་མཆོད་འབུལ་ལ་མཉམ་ཞུགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་དང་། དེ་ནས་དོན་གཅོད་ལས་ཁུངས་ནས་བོད་དོན་ལས་འགུལ་དང་སྨོན་ལམ་སྐབས་གསོལ་ཚིགས་སོགས་རྒྱུ་སྦྱོར་མཐུན་རྐྱེན་སྐྲུན་མཁན་བོད་མི་སྒྲ་གཅན་པ་དང་། བཀྲ་ཤིས་ཚེ་རིང་། འཆི་མེད་རྒྱ་མཚོ། སྐལ་བཟང་ལྷུན་གྲུབ་སོགས་ལ་ཐུགས་རྗེ་ཆེ་ཞུའི་མཇལ་དར་གནང་སྟེ། ཚང་མ་སྐུ་ཤིང་ཐོག་དཔའ་བོའི་བརྙན་པར་ལ་ཁ་ཕྱོགས་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དབྱངས་སུ་གྱེར་ནས་མཆོད་འབུལ་མཇུག་སྒྲིལ་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ལྡེབ་བྲིས་དང་པོ་ཤོག་གྲངས་375་ནས། གྲྭ་ཚེ་དབང་ནོར་བུའི་མཛད་རྗེས་ལ་བསྔགས་བརྗོད་ཡོད། ཕྱི་ལོ་2011་ཟླ་8་པའི་ཚེས་22་ལ་དཔལ་རྒྱལ་གཅེས་དཔའ་བོ་གྲྭ་ཚེ་དབང་ནོར་བུ་ལགས་ནི་བོད་མི་ས་ཡ་དྲུག་གི་སེམས་ཁོང་ནས་དུས་གཏན་དུ་བརྗེད་མི་ཉན་ལ། ཁོང་དང་ཁོང་གིས་མཚོན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རེ་བའི་སྨོན་འདུན་གང་ཡིན་པ་དེ་འགྲུབ་པར་ང་ཚོས་འབད་བརྩོན་གནང་དགོས་པ་ཞེས་གསུངས་ཏེ། དགའ་ཞེན་རླབས་སྒྲས་བསྔོ་སྨོན་ཆེན་པོ་ཞིག་ཚོགས་སོང་། དེ་ཡང་ཟླ་འདིའི་ཚེས་21་ཉིན་གྱི་དགོང་དྲོ་ཆུ་ཚོད་6་པའི་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་སློབ་གྲྭའི་གོ་སྒྲིག་འོག་བོད་མདོ་ཁམས་རྟའུ་ཉ་མཚོ་དགོན་པའི་རྒྱལ་གཅེས་དཔའ་བོ་གྲྭ་ཚེ་དབང་ནོར་བུ་ལགས་ནས། གྲྭ་ཚེ་དབང་ནོར་བུ་ལགས་ཀྱིས་རྒྱ་ནག་ལ་ངོ་རྒོལ་བྱས་ཏེ་སྐུ་སྲོག་བློས་བཏང་གནང་ནས་གཤེགས་བཞེས་རྒྱུའི་བདུན་ཚིགས་དང་པོའི་ཉིན། བདུན་ཚིགས་དང་པོའི་ཉིན་མཐའ་མར་ ཁོང་གི་ནང་མི་སྤུན་མཆེད་བཅས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་ཕྱིར། རྗེས་དྲན་བསྔོ་སྨོན་མཆོད་འབུལ་ཞིག་དགའ་ཞེན་སློབ་གྲྭའི་སློབ་ཁང་གི་མདུན་ཐང་དུ་ཚོགས་ཡོད་པ་རེད། དེ་ཡང་ཐོག་མར་བོད་རྒྱལ་ཁབ་ཀྱི་རྒྱལ་གླུ་བླངས་རྗེས་སྐུ་ཞབས་དཔའ་བོ་ཚེ་དབང་ནོར་བུས་གཙོས། བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ཚེ་སྲོག་བློས་བཏང་གནང་མཁན་རྣམས་ལ་མྱ་ངན་གུས་འདུད་མཚོན་ཆེད་དུ་ངག་བཅད་སོགས་ཀྱི་ལས་རིམ་གྲུབ་རྗེས། དགའ་ཞེན་སློབ་སྤྱི་དགེ་བཤེས་རྣམ་རྒྱལ་རྒྱལ་མཚན་ལགས་ཀྱིས་སྨོན་ལམ་མཆོད་འབུལ་ཚོགས་དགོས་པའི་རྒྱུ་མཚན་སྐོར་ལ་འགྲེལ་བརྗོད་གནང་དོན། བོད་མི་རིགས་ཆག་འཇིག་ཉག་ཕྲ་ཅན་གྱི་དུས་སྐབས་འདིར། རྒྱ་དམར་གུང་ཁྲན་གྱིས་བོད་མིའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སོགས་རྩ་མེད་བཟོ་རྒྱུའི་སྲིད་བྱུས་སྤེལ་དང་སྤེལ་བཞིན་ཡོད་པ་མ་ཟད། ད་ལྟའི་ཆར་ཡང་ང་ཚོས་ཤེས་རྟོགས་ཡོད་མེད་ལ་མ་ལྟོས་པར་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་གང་མང་ཞིག་གི་ཚེ་སྲོག་ཤོར་བཞིན་ཡོད་པ་རེད། དེ་ཡང་ཆོས་བྱེད་དགེ་འདུན་པའམ་རབ་ཏུ་བྱུང་བ་ཞིག་གིས་ལུས་སྲོག་བློས་གཏོང་བྱེད་དགོས་པའི་གནས་སྟངས་སམ་རྒྱུ་མཚན་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་མི་རིགས་འདི་རྩ་མེད་བཟོ་རྒྱུའི་སྲིད་བྱུས་འདིའི་འོག་ནས་བོད་མི་ས་ཡ་དྲུག་གམ་གཞིས་བཞུགས་ཆོལ་གསུམ་མི་མང་ཡོངས་ལ་རྒྱ་གཞུང་གིས་སྡུག་སྦྱོང་མནར་གཅོད་ཚད་མེད་གཏོང་བཞིན་ཡོད་པ་རེད། ཉིན་རེ་བཞིན་ཛ་དྲག་གི་གནས་སྟངས་ཆགས་ཀྱི་ཡོད་པར་བརྟེན། ཁོང་རྣམས་འུ་ཐུག་ཐབས་ཟད་ནས་ལས་འགུལ་འདི་ལྟར་མི་སྤེལ་ཀ་མེད་ཡིན་པས། མ་འོངས་པར་བོད་རྒྱལ་ཁབ་དང་མི་རིགས་རྩ་མེད་འགྲོ་བར་སེམས་ཀྱིས་མ་བཟོད་ནས་ཉེན་ཁ་ལས་མྱུར་སྐྱོབ་ཡོང་བའི་རེ་འདུན་ཐོག་རང་སྲོག་བློས་གཏོང་གི་ལས་འགུལ་འདི་ལྟར་སྤེལ་དགོས་བྱུང་བ་རེད་ཅེས་འགྲེལ་བརྗོད་གནང་སོང་། ཁོང་གིས་མུ་མཐུད་གྲྭ་ཚེ་དབང་ནོར་བུ་ལགས་ཀྱི་སྐོར་གསུངས་དོན། ལྷག་པར་དུ་ཉེ་ཆར་ཁམས་རྟའུ་ཉ་མཚོ་དགོན་པའི་རྒྱལ་གཅེས་དཔའ་བོ་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་བོད་མི་རིགས་དང་རྒྱལ་ཁབ་འདིའི་ཆེད་དུ་སྐུ་ལུས་མེ་སྲེག་བཏང་བའི་ཁྲོད་བོད་ལ་རང་དབང་དགོས། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་དགོས་ཞེས་སྐད་འབོད་རྒྱག་བཞིན་དམ་པ་དེ་ཉིད་སྐུ་གཤེགས་ནས་བདུན་ཚིགས་དང་པོ་འཁོར་བར་མྱ་ངན་དང་རྗེས་དྲན་མཆོད་འབུལ་གྱི་ལས་འགུལ་འདི་ལྟར་སྤེལ་བ་ཡིན་ལ། དེ་ཡང་ང་ཚོ་དགའ་ལྡན་ཤར་རྩེ་སློབ་གྲྭའི་ནང་སློབ་ཕྲུག་300་ལྷག་ཡོད་པ་འདི་དག་གི་ནང་ནས་བརྒྱ་ཆ་90་ཙམ་ཧི་མ་ལ་ཡ་ཡི་རི་རྒྱུད་ནས་ཡིན་ཡང་། ཁོང་ཚོས་མར་སྐོར་དང་བླངས་ཐོག་སེམས་ཚོར་དྲག་པོ་དང་བཅས་ལས་འགུལ་འདི་ལྟར་སྤེལ་བ་ཞིག་རེད། རྒྱལ་གཅེས་དཔའ་བོ་གྲྭ་ཚེ་དབང་ནོར་བུ་ལགས་ནི་བོད་མི་ས་ཡ་དྲུག་གི་སེམས་ཁོང་ནས་དུས་གཏན་དུ་བརྗེད་མི་ཉན་ལ། ཁོང་དང་ཁོང་གིས་མཚོན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རེ་བའི་དམིགས་འདུན་གང་ཡིན་པ་དེ་འགྲུབ་པར་ང་ཚོས་འབད་བརྩོན་དང་ཐུགས་སྨོན་སྐྱབས་འཇུག་གནང་དགོས་པ་ཞིག་དང་། གཞན་ཡང་། གོ་སྐབས་འདི་ཡི་བརྒྱུད་ནས། རྒྱ་ནག་དམར་གཞུང་གིས་ད་ལྟ་བོད་ནང་སྤྱི་ཡོངས་ནས་ལྷག་པར་དུ་ཁམས་རྟའུ་ས་ཁུལ་དུ་དྲག་གནོན་ཚད་མེད་བྱེད་བཞིན་པ་མྱུར་དུ་མཚམས་འཇོག་བྱེད་རོགས་ཞུ་རྒྱུ་ཡིན། རྒྱལ་གཅེས་དཔའ་བོ་གྲྭ་ཚེ་དབང་ནོར་བུ་དམ་པ་དེ་ཉིད་ཀྱི་རྗེས་དྲན་ལ་ཡི་རང་བསྔགས་བརྗོད་དང་། ཁོང་གི་ནང་མི་སྤུན་མཆེད་ཡོངས་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད། སེམས་གསོ་ཚད་མེད་ཞུ་བཞིན་ཡོད་ཅེས་གསུངས་སོང་། རྒྱ་གར་ལྷོ་ཕྱོགས་ནས་མང་འགོད་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ། ཤོག་གྲངས་377་ནས། གདུང་སེམས་མཉམ་སྐྱེད་ཆེད་མར་མེ་ཁྲོམ་སྐོར། ཕྱི་ལོ་2011ཟླ་8པའི་ཚེས་22ལ་དཔལ། ཟླ་འདིའི་ཚེས་31ཉིན་གྱི་དགོང་དྲོའི་ཆུ་ཚོད་7པའི་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གངས་ལྗོངས་རང་བདེན་རྩོད་ལེན་མཐུན་ཚོགས་དང་ཁམས་རྟའུ་སེར་སྐྱ་ཐུན་མོང་གི་གོ་སྒྲིག་འོག་བོད་མདོ་ཁམས་རྟའུ་ཡ་མཚོ་དགོན་པའི་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་བོད་རྒྱལ་ཁབ་མི་རིགས་བསྟན་སྲིད་དང་བཅས་པའི་ཆེད་དུ་རང་ལུས་མེར་སྲེག་བཏང་ནས་བདུན་ཕྲག་གཅིག་འཁོར་བར་མྱ་ངན་རྗེས་དྲན་དང་། དེ་རྗེས་ཁམས་རྟའུ་ཡ་མཚོ་དགོན་པའི་དགེ་འདུན་པ་དང་མི་མང་ལ་རྒྱ་གཞུང་གིས་ཚད་ལས་བརྒལ་བའི་ཉེས་རྡུང་དང་འཛིན་བཟུང་བཙོན་འཇུག་འཇིགས་སྐུལ་དང་དྲག་གནོན་སོགས་ཡ་ང་བའི་བྱེད་ཕྱོགས་དེ་དག་ལ་ངོ་རྒོལ་དང་། བོད་མི་མང་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། གཞིས་གྲོང་གསུམ་པའི་སྤྱི་ཁང་མདུན་ཐང་དུ་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཧ་ཅང་གཞི་རྒྱ་ཆེ་བ་ཞིག་སྤེལ་སོང་། དེ་ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་དགའ་ལྡན་ཤར་བྱང་གཉིས་དང་འབྲས་སྤུངས་སྒོ་མང་དང་བློ་གསལ་གླིང་གཉིས་ཀྱིས་གཙོས་མོན་གྷོ་ས་གནས་ཀྱི་གྲྭ་ཚང་ཁག་དགུ་དང་གཞིས་གྲོང་ཁག་དགུ་བཅས་ཀྱི་གྲྭ་མང་དང་མི་མང་4000ལྷག་མཉམ་འཛོམས་ཀྱིས་ལག་ཏུ་མར་མེ་དང་བོད་ཀྱི་རྒྱལ་དར་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུའི་འདྲ་པར་བཅས་ཐོགས་ནས་བྱང་ཆུབ་སེམས་མཆོག་མ་གྱེར་འདོན། བྱང་ཆུབ་སེམས་མཆོག་མ་གྱེར་བཞིན། ཁོངས་སོ་སོ་ནས་གཞིས་གྲོང་གསུམ་པའི་སྤྱི་ཁང་བར་ཕེབས་ནས་ལས་འགུལ་འགོ་འཛུགས་གནང་ཡོད་པ་རེད། དེ་ཡང་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་རྗེས། བོད་བསྟན་སྲིད་མི་རིགས་དང་བཅས་ཀྱི་ཆེད། སྐུ་གཤེགས་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་གཙོས་བོད་ཀྱི་དཔའ་བོ་དཔའ་མོ་དག་གི་ཆེད་དུ་མྱ་ངན་ལྷག་བཅས་སྐར་མ་1གནང་རྗེས། ལས་འགུལ་གོ་སྒྲིག་པ་ཁམས་རྟའུ་ཡ་མཚོ་དགོན་པའི་གྲྭ་འཆི་མེད་བསྟན་འཛིན་ལགས་ནས་ཕྱི་ཚེས་15ཉིན་ད་ལྟའི་བར་ཁམས་རྟའུ་ཡ་མཚོ་དགོན་པས་གཙོས་རྟའུ་ས་ཁུལ་གྱི་མི་མང་ལ་རྒྱ་གཞུང་གིས་སྡུག་སྦྱོང་མནར་གཅོད་དང་དྲང་བདེན་མིན་པའི་སྲིད་བྱུས་འདྲ་མིན་སྤེལ་བཞིན་ཡོད་པ་སོགས་ཀྱི་གནས་སྟངས་ངོ་སྤྲོད་གནང་ཡོད་པ་རེད། མོན་གྷོ་ས་གནས་རང་བདེན་ཚོགས་གཙོ་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་ལས་འགུལ་དང་འབྲེལ་བའི་གཏམ་བཤད་གནང་དོན། ང་ཚོས་འདི་ལྟར་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་དགོས་དོན་ཚང་མས་ཤེས་གསལ་ལྟར། ཉེ་ཆར་ཁམས་རྟའུ་ཡ་མཚོ་དགོན་པའི་རྒྱལ་གཅེས་དཔའ་བོ་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་སྐུ་ལུས་མེར་སྲེག་བཏང་བར་མྱ་ངན་རྗེས་དྲན་ཆེད་འཛོམས་ཡོད་པ་རེད། དེ་ཡང་གཞིས་ལུས་རྒྱ་ཆེའི་མི་མང་གིས་བོད་བསྟན་སྲིད་མི་རིགས་དང་བཅས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གིས་འགན་ག་ཚོད་འཁུར་གྱི་ཡོད་པ་དང་། ང་ཚོ་གསར་འབྱོར་བ་སེར་སྐྱ་གཉིས་ཀྱི་ངོས་ནས་བོད་ཀྱི་བདེན་མཐའ་གསལ་རྒྱུ་ནས་བཟུང་གཞིས་བྱེས་མཉམ་འཛོམས་ཡོང་རྒྱུ་དང་། གཞིས་ལུས་མི་མང་གི་བདེ་སྡུག་སེལ་ཆེད་སོགས་ལ་འགན་ག་ཚོད་འཁུར་གྱི་ཡོད་མེད་སྐོར་ལ་བསམ་བློ་ཏན་ཏན་གཏོང་དགོས་པ་ཞིག་རེད་དྲན་གྱི་ཡོད། ཕྱོགས་གཞན་ཞིག་ནས་བཤད་ན། ད་ལྟའི་ཆར་བོད་དང་བོད་མིའི་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་བའི་ཐོག་ཕྱག་ལས་གནང་མཁན་མི་ཐོག་རྒན་པ་ཚོ་རྫོགས་འགྲོ་ཡི་ཡོད་པ་རེད། དེ་བཞིན་ཉག་ཕྲ་བའི་བོད་ཀྱི་རྩ་དོན་ཐོག་ཆེས་སྙིང་སྟོབས་དང་ཆོལ་གསུམ་ལྡན་པའི་མི་རབས་གསར་པ་ཚོ་ཡང་གཅིག་རྗེས་གཉིས་མཐུད་ཀྱིས་རང་སྲོག་བློས་གཏོང་གནང་བཞིན་ཡོད་པ་བཅས་ཀྱིས་ མཚོན་པའི་གཞིས་ལུས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་གདུང་སེམས་མཉམ་སྐྱེད་དང་ཡི་རང་བསྔགས་བརྗོད་ཆེད། ང་རང་ཚོས་ཀྱང་ལྟ་བ་གཅིག་དང་ལངས་ཕྱོགས་གཅིག་གི་ཐོག་ཁྱིམ་ཚང་གཅིག་གི་འདུ་ཤེས་ཀྱི་ཐོག་ནས་གང་ཐུབ་ཅི་ནུས་ཀྱིས་ཁོང་རྣམས་ཀྱི་སྨོན་འདུན་ཐོག་ལས་ཀ་ཧུར་ཐག་བྱེད་དགོས་པ་གཅིག་དང་། གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གང་ཞིག་གི་ནང་རང་འགན་རང་འཁུར་གྱི་སྒོ་ནས་མཉམ་ཞུགས་བྱེད་དགོས་སྐོར་སོགས་གསུངས་སོང་། མོན་གྷོ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་379་ནས། ཀོ་ལི་གྷལ་ནས་མཆོད་འབུལ། ཕྱི་ལོ་2011་ཟླ་བརྒྱད་པའི་ཚེས་25་ལ་དཔལ། ཟླ་འདིའི་ཚེས་24་ཉིན། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་དུ་ས་གནས་གཞོན་ནུའི་གོ་སྒྲིག་འོག་ས་གནས་མི་མང་ཚོགས་ཁང་དུ་རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་བོད་ཀྱི་རང་དབང་ཆེད་རང་ལུས་མེ་རུ་སྤར་ནས་སྐུ་གྲོངས་པར་མྱ་ངན་དང་བསྔོ་སྨོན་ཆེད། ཉིན་གཅིག་རིང་རྫོགས་ཆེན་དགོན་པའི་དགེ་འདུན་འདུས་མང་དབུ་བཞུགས་ཐོག་མི་མང་500་ཙམ་འདུ་འཛོམས་ཀྱིས་བསྔོ་སྨོན་མཆོད་འབུལ་བྱས་ཡོད་འདུག་ས་གནས་གཞོན་ནུའི་ཚོགས་གཙོ་ཅུང་ལགས་ཀྱིས། ང་ཚོས་ད་རེས་བོད་ཚེས་25་ཡི་དུས་ཆེན་དང་ལྷག་དཀར་ཉིན་མོ་དང་བསྟུན་ནས། རྒྱལ་གཅེས་དཔའ་བོ་གྲྭ་ཚེ་དབང་ནོར་བུའི་སྐུ་ལུས་མེ་རུ་སྤར་ནས། བོད་དོན་ལས་འགུལ་སྤེལ་བར་མྱ་ངན་དང་མཆོད་འབུལ་བྱེད་ཀྱི་ཡོད། ད་དུང་རྟའུ་ཡུལ་དགོན་གཉིས་སུ་རྒྱ་གཞུང་གིས་དམ་དྲག་ཚད་ལས་བརྒལ་བ་བྱེད་བཞིན་པར་ངོ་རྒོལ་ཡང་བྱེད་རྒྱུ་ཡིན་ལ། རྟའུ་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཅེས་བརྗོད་སོང་། མེ་སོར་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱ་ནག་གཞུང་ལ་བོད་ཀྱི་དཀའ་ངལ་སེལ་རྒྱུའི་འདོད་པ་མི་འདུག་ཕྱི་ལོ་2011་ཟླ་བརྒྱད་པའི་ཚེས་25་ལ་དཔལ་གོང་ས་མཆོག་ཡུ་རོབ་ཁུལ་དུ་ཆིབས་བསྒྱུར་གནང་བ་དང་། རྒྱལ་ཁབ་ཁག་གི་དཔོན་རིགས་དང་མཁས་དབང་རྒྱ་རིགས་སོགས་ལ་མཇལ་འཕྲད་གནང་བ་དང་། མི་མང་དང་མཐོ་རིམ་ཁག་ཏུ་ལམ་སྟོན་གསུང་བཤད་སོགས་ཀྱི་མཛད་འཕྲིན་ཁག་གྲུབ་ནས། ཟླ་འདིའི་ཚེས་25་སྔ་དྲོ་རྡ་ས་བཞུགས་སྒར་དུ་ཆིབས་བསྒྱུར་གནང་ཡོད་པ་རེད། དེ་ཡང་། ཐེངས་འདིར་གོང་ས་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་གི་ནང་ཆིབས་བསྒྱུར་གནང་བ་དང་། ཕྱི་ཟླ་བརྒྱད་པའི་ཚེས་23་ཉིན་གོང་ས་མཆོག་གིས་འཇར་མན་རྒྱལ་ཁབ་ཀྱི་ཧེ་སན་མངའ་སྡེའི་ནང་རྒྱ་རིགས་ཁག་ཅིག་ལ་མཇལ་ཁ་གནང་བ་དང་། སྐབས་དེར་གོང་ས་མཆོག་གི་བཀའ་མོལ་གྱི་ནང་དོན་སྐུ་ཚབ་དོན་གཅོད་ཆོས་སྐྱོབ་པ་ཚེ་བརྟན་བསམ་གྲུབ་ལགས་ཀྱིས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། གོང་ས་མཆོག་གིས་རྒྱ་ནག་གཞུང་ལ་བོད་ཀྱི་དཀའ་ངལ་སེལ་རྒྱུར་འདོད་པ་ཡོད་ས་མ་རེད། ང་ཚོས་རྒྱ་ནག་མཉམ་དུ་རང་སྲིད་རང་སྐྱོང་ཡོང་ཐབས་སུ་འབད་བརྩོན་གནང་གི་ཡོད་པས། ཁྱེད་རང་ཚོས་དེ་རྒྱ་ནག་མི་མང་ལ་འགྲེལ་བརྗོད་ཐུབ་ན་ཡག་པོ་ཡོང་གི་རེད། རྒྱ་ནག་ནང་གྲངས་ཉུང་མི་རིགས་མང་པོ་ཡོད་པས། ཚང་མ་མཐུན་སྒྲིལ་དགོས་པ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་ཡོད་པ་རེད། དེ་བཞིན་ཉིན་དེར་གོང་ས་མཆོག་ཧེ་སན་མངའ་སྡེའི་གྲོས་ཚོགས་ནང་ཆིབས་བསྒྱུར་གནང་སྟེ་བཀའ་སློབ་གནང་དོན། ད་རེས་ང་གྲོས་ཚོགས་ནང་ཁྱེད་རང་ཚོས་མགྲོན་འབོད་གནང་བ་ལྟར་ང་འདིར་བཅར་ཐུབ་པ་རེད། ཧ་ཅང་དགའ་པོ་བྱུང་སོང་། བོད་ཀྱི་བདེན་པའི་དོན་དག་ལ་ཁྱེད་རང་ཚོས་སེམས་ཁུར་གནང་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་རང་ཚོས་གསུངས་པ་ལྟར། ལོ་ཡུན་མང་པོའི་རིང་ང་དང་ཁྱེད་རང་ཚོ་མངའ་སྡེ་གཞུང་དང་གྲོས་ཚོགས་བར་འབྲེལ་བ་དེ་དམིགས་བསལ་རེད། ངས་དེ་གལ་ཆེན་པོ་བརྩི་ཡི་ཡོད། མི་ཞིག་དཀའ་ངལ་འཕྲད་པའི་སྐབས་ཤ་ཚ་དང་ སེམས་གསོ་བྱེད་མཁན་གྱི་གྲོགས་པོ་དེ་ཧ་ཅང་རྩ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ༸གོང་ས་མཆོག་གིས་མུ་མཐུད་མངའ་སྡེའི་གྲོས་ཚོགས་ནང་བུད་མེད་མང་ཙམ་བྱུང་ན་ཡག་པོ་ཡོད་སྐོར་གསུངས་དོན། སྐྱེས་པ་ཕོ་ལས་བུད་མེད་བྱམས་སེམས་ཆེ་བ་ཡོད་པས། རྒྱལ་ཁབ་སོ་སོའི་གྲོས་ཚོགས་ནང་བུད་མེད་མང་ཙམ་ཕེབས་ཐུབ་ན་ཡག་པོ་ཡོད་པ་རེད། འཇར་མན་གྱི་ལས་དོན་ཡོངས་རྫོགས་ཕྱི་གསལ་ནང་གསལ་དང་། དྲང་བདེན་ཚུལ་མཐུན་ཆགས་མིན་གྲོས་ཚོགས་ཀྱི་འཐུས་མི་ཚོར་འགན་ཡོད་པ་རེད་ཅེས་བཀའ་སློབ་གནང་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱ་ནག་གཞུང་ཚབ་ཁང་གི་མདུན་ངོ་རྒོལ་ལས་འགུལ། ཕྱི་ལོ་2011ཟླ་བརྒྱད་པའི་ཚེས་26ལ་སྤེལ། ཕྱི་ཟླ་གསུམ་པའི་ཚེས་16ཉིན་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་ཕུན་ཚོགས་ལགས་དང་། ཡང་། ཕྱི་ཟླ་བརྒྱད་པའི་ཚེས་15ཉིན་ཁམས་རྟའུ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུ་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་གནང་བ་དེར་རྒྱབ་སྐྱོར་ཆེད། ད་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་། ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གྲོང་ཁྱེར་ནིའུ་ཡོག་གི་རྒྱ་ནག་གཞུང་ཚབ་ལས་ཁང་མདུན་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་ཡིན་པ་རེད། ད་དུང་ས་གནས་གཞོན་ནུ་ཚོགས་པས་གོ་སྐབས་དེ་བཟུང་སྟེ། དུས་རྒྱུན་དུ་རྒྱལ་བ་རིན་པོ་ཆེས་བོད་ཀྱི་གནད་དོན་དེ་ནི་བདེན་པའི་འཐབ་རྩོད་ཞིག་ཡིན་པ་དང་། ཕྱི་ཡི་མི་མང་ཚོས་བོད་དོན་ཐོག་རྒྱབ་སྐྱོར་གནང་བ་དེ་ནི། བདེན་པའི་རྒྱབ་སྐྱོར་དང་འགྲོ་བ་མིའི་རིན་ཐང་ལ་རྒྱབ་སྐྱོར་གནང་བ་རེད་ཅེས་རྟག་ཏུ་བཀའ་སློབ་ཕེབས་དོན་བཞིན། ཀིརྟི་དགོན་པའི་སྐུ་ཞབས་ཕུན་ཚོགས་ལགས་དང་། ཁམས་རྟའུ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུ་ལགས་གཉིས་ཀྱིས། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱེད་བཞིན་པའི་གནས་སྟངས་མི་བཟོད་པར་རང་ལུས་མེར་སྲེག་བཏང་སྟེ། བོད་ནང་གི་བོད་མི་ཚོས་མྱོང་བཞིན་པའི་ཡ་ང་བའི་གནས་སྟངས་རྒྱལ་སྤྱིའི་དོ་སྣང་ཡོང་ཐབས་གནང་བ་དེར། རྒྱལ་སྤྱིའི་བདེན་པར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་པ་རེད། ཁོང་ཚོས་ད་རེས་འགྲེམས་སྤེལ་གནང་བའི་གསར་འགོད་གསལ་བསྒྲགས་དེའི་ནང་། དགོས་འདུན་དོན་ཚན་ཁག་ལྔ་བཏོན་ཡོད་ཅིང་། དང་པོ། བོད་རང་བཙན་ཡིན་པར་ངོས་འཛིན་བྱ་དགོས་པ་དང་། གཉིས་པ། བོད་ནང་རིག་གཞུང་རྩ་མེད་བཟོ་ཐབས་ཀྱི་བྱ་སྤྱོད་མཚམས་འཇོག་བྱས་ཏེ། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་བྱ་དགོས་པ། གསུམ་པ། བོད་ཀྱི་རྔ་བ་ཀིརྟི་དགོན་དང་ཁམས་རྟའུ་དགོན་དུ་རྒྱ་མིའི་དྲག་ཆས་དམག་དཔུང་འགྲེམས་འཇོག་བྱས་པ་ཕྱིར་འཐེན་བྱ་དགོས་པ་དང་། རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་འཕྲལ་དུ་མཚམས་འཇོག་བྱ་དགོས་པ། བཞི་པ། ཆ་རྐྱེན་གང་ཡང་མ་བཏོན་པའི་ཐོག་ནས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ། ལྔ་པ། བོད་ཀྱི་ཁམས་རྟའུ་ཁུལ་གྱི་གནས་སྟངས་རྟོག་ཞིབ་ཏུ་རང་དབང་ཅན་གྱི་རྒྱལ་སྤྱིའི་གསར་འགོད་པ་འགྲོ་སྐྱོད་བྱེད་དུ་བཅུག་དགོས་ཞེས་བཀོད་ཡོད་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། མི་གསོད་ཀྱི་ཉེས་འཛུགས་བྱས་ཏེ་ཁྲིམས་ཐག་བཅད་པ། ཕྱི་ལོ་2011ཟླ་བརྒྱད་པའི་ཚེས་26ཉིན་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་བརྩོན་འགྲུས་རང་ལོ་46ཡིན་པ་ཁོང་ལ་རྔ་བ་རང་སྐྱོང་ཁུལ་གྱི་ལྟེ་གནས་ཀྱི་འབར་ཁམས་རྫོང་མི་དམངས་ཁྲིམས་ཁང་ཟེར་བས། རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ། དོན་རྐྱེན་བྱུང་འཕྲལ་སྨན་ཁང་དུ་བསྟེན་གཏུག་བྱེད་རྒྱུ་འགོག་རྒོལ་བྱས་པའི་ཉེས་མིང་གཡོགས་ནས་ལོ་11གི་བཙོན་འཇུག་དང་། ལོ་2གྱི་ཆབ་སྲིད་ཁེ་དབང་འཕྲོག་པའི་ཐག་གཅོད་བྱས། ལོ་དེའི་ཕྱི་ཟླ་3པའི་ཚེས་20ཉིན། ཁོང་དང་ཁོང་གི་དགེ་ཕྲུག་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ལགས་ཀྱིས་སྤུན་རྒན་པ་དར་རྒྱས་གཉིས་འཛིན་བཟུང་གིས་ཉིན་ལྔའི་རིང་བཀག་སྐྱིལ་བྱས་རྗེས་གློད་གྲོལ་བཏང་བ་དང་། དེ་རྗེས་ཕྱི་ཟླ་4པའི་ཚེས་12ཉིན་བསྐྱར་དུ་འཛིན་བཟུང་བྱས་ཤིང་། དེ་ནས་བཟུང་ཟླ་བ་4ལྷག་རིང་ཁོང་གི་གནས་ཚུལ་འབྲེལ་ཡོད་རྣམས་ཀྱིས་ཤེས་རྟོགས་བྱུང་མེད་ནའང་། ཕྱི་ཟླ་8པའི་ཚེས་27ཉིན་བརྡ་ལན་འབྱོར་དོན་ནང་། བརྡ་ལན་འབྱོར་དོན། ནང་མི་རྔ་བ་རང་སྐྱོང་ཁུལ་གྱི་ལྟེ་གནས་འབར་ཁམས་ལ་ཐོན་དགོས་ཚུལ་ལྟར། ཁོང་གི་སྤུན་དང་སྲིང་མོ་མག་པ་གཉིས་སོང་འདུག་པར། ཕྱི་ཚེས་29ཉིན་ཁྲིམས་ཐག་བཅད་འདུག་པས། ཁོང་ཚོར་ཁྲིམས་རྩོད་པ་གླ་རྒྱུའི་དུས་ཚོད་དང་གོ་སྐབས་རྩ་བ་ནས་སྤྲད་མེད་ལ། ཁོང་ནི་རྔ་བ་རྨེ་རུ་མའི་རུ་ཆེན་གཉིས་པའི་འཇམ་དབྱངས་ཚང་གི་ཡིན་ཞིང་། རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ལགས་ཀྱི་ཨ་ཁུ་དང་ཤག་གི་དགེ་རྒན་ཡིན། ཁོང་ཕྱི་ལོ་1984ལོར་འབྲོག་ས་ནས་གྲྭ་པ་བྱས་ཤིང་། སྐབས་དེར་རྔ་བ་ཀིརྟི་དགོན་པར་དགོན་ཞུགས་ཙམ་ལས་གང་ཡང་ལྷག་མེད་སྟབས། འདོན་ཆོས་སྤྱོད་བློ་འཛིན་བྱས་པ་དང་། བསྡུས་གྲྭའི་དཔེ་ཁྲིད་སོགས་སློབ་སྦྱོང་གི་འགོ་འབྲོག་པའི་རུ་ནང་ནས་བཙུགས་པ་ཡིན་འདུག། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་382ནས། ཉི་ཧོང་དུ་གྲྭ་ཚེ་དབང་ནོར་བུ་ལགས་ཀྱི་ཆེད་རྨི་ལམ། ཕྱི་ལོ་2011ཟླ་8པའི་ཚེས་29ལ་སྤེལ། ཁ་ཉིན་རེས་གཟའ་ཉི་མའི་ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཡོ་ནང་རྟེན་གཞི་བྱས་པའི་ཇོན་ཅི་ནང་པའི་ལྷ་ཁང་ནང་བོད་རིགས་དང་ཉི་ཧོང་མི་མང་བཅས་ཀྱིས་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་ཀྱི་བདུན་ཚིགས་གཉིས་པ་སྲུང་བརྩི་དང་སྨོན་ལམ་རྒྱ་ཆེ་གནང་ཡོད་པ་རེད། རྨི་ལམ་དུ་སྒྲོལ་མ་དང་ཤེས་རབ་སྙིང་པོ་མ་ཎི་གུ་རུ་མཚན་སྔགས་བཅས་གསུང་འདོན་གནང་ཡོད་པ་དང་། ཉི་ཧོང་དགེ་སློང་མཐུན་ཚོགས་ཀྱི་སྐུ་ཚབ་སྐུ་ཞབས་ཀོ་བ་ཡ་ཤི་མཆོག་གིས་དབུ་ཁྲིད་ཀྱིས་ཉི་ཧོང་སྐད་ཐོག་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད་པ་རེད། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་འབྲེལ་མཐུད་པ་གསུང་དྲུང་ཨ་ཡ་ཚེ་དབྱངས་རྒྱལ་པོ་ལགས་ཀྱིས་རྨི་ལམ་དེ་འཚོགས་དགོས་པའི་རྒྱུ་མཚན་ངོ་སྤྲོད་དང་སྦྲགས་གསུངས་དོན། བོད་མི་ཚོས་རྒྱ་གཞུང་ལ་རང་དབང་དང་དྲང་བདེན་དགོས་པའི་རེ་འདུན་བཏོན་པར། རྒྱ་གཞུང་ནས་དེར་ཡ་ལན་བྱེད་རྒྱུ་ཕར་བཞག་མི་སྤྱོད་ལས་འདས་པའི་དྲག་གནོན་ལག་བསྟར་མུས་སུ་བྱེད་བཞིན་ཡོད། འདི་ལོ་ཕྱི་ཟླ་3པའི་ནང་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་གི་སྐུ་ལུས་ཞུགས་འབུལ་གནང་ཡོད་པ་དང་། ཉེ་ཆར་ཁམས་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུ་ལགས་ཀྱིས་བོད་ནང་རང་དབང་དང་རྒྱལ་བ་རིན་པོ་ཆེ་བོད་ནང་གདན་འདྲེན་ཞུ་དགོས་པའི་སྐད་འབོད་འོག་རང་ལུས་མེར་སྲེག་བཏང་གནང་བའི་རྗེས། རྒྱ་གཞུང་ནས་དགོན་པ་དེ་གཉིས་ལ་དམ་དྲག་ཧ་ཅང་གི་ཤུགས་ཆེ་བྱས་དང་བྱེད་བཞིན་ཡོད་པ་དེས་རྒྱ་གཞུང་གི་བཙན་འོག་བོད་མི་རྣམས་དཀའ་སྡུག་མྱོང་བཞིན་ཡོད་པའི་ར་སྤྲོད་གསལ་པོ་བྱས་ཡོད། ད་རིང་འདིར་མཆོད་འབུལ་སྨོན་ལམ་ཚོགས་པ་དེས་འཛམ་གླིང་མི་མང་རྣམས་ཀྱིས་རྒྱ་གཞུང་གིས་བོད་ནང་མི་སྤྱོད་ལས་འདས་པའི་གདུག་རྩུབ་ཀྱི་བྱ་སྤྱོད་སྤེལ་བ་དེ་མིག་སྟོན་ཞིག་ཀྱང་ཆགས་ཡོད་ཅེས་སོགས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་ཉི་ཧོང་གཞུང་མང་ནས་བོད་ནང་གི་བོད་མི་རྣམས་ཀྱི་དཀའ་སྡུག་སེལ་རྒྱུར་རོགས་རམ་གང་ཡོང་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ད་ཐེངས་ཀྱི་མཆོད་འབུལ་སྨོན་ལམ་གྱི་འདུ་ཚོགས་འདི་ཉི་ཧོང་ནང་ཡོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ལས་ཁང་དང་། ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་ཐོག་གོ་སྒྲིག་གནང་བ་ཞིག་ཡིན་པའི་གནས་ཚུལ་ཐོན་འདུག། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། མི་གསོད་ལག་རོགས་ཀྱི་ཉེས་འཛུགས་བྱས་ཏེ་ཁྲིམས་ཆད་བཏང་བ། ཕྱི་ལོ་2011ཟླ་8པའི་ཚེས་30ཉིན་རྔ་བ་རྫོང་ལྕགས་ཤང་ཕྱུགས་ལས་འགབ་མའི་སློབ་གྲྭ་ཚང་གིས་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་བསྟན་འཛིན། བསྟན་འཛིན་རྒྱལ་མོ། བསྟན་འཛིན་རྒྱལ་མོ་ཁ་ཡང་ཞུ་འདུག་ཁོང་ལ། བློ་བཟང་བསྟན་འཛིན་རང་ལོ་ 22། ཕ་མིང་ལ་བསོད་ནམས་དང་མ་མིང་ལ་སྒྲོལ་དཀར་ཡིན་པ་ཁོང་ལ་རྔ་པ་རང་སྐྱོང་ཁུལ་གྱི་ལྟེ་གནས་འབར་ཁམས་རྫོང་མི་དམངས་ཁྲིམས་ཁང་ཟེར་བས་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་གསོད་མཁན་ལག་རོགས་ཀྱི་ཉེས་མིང་གཡོགས་ནས་རང་ལོ་13་གྱི་བཙོན་འཇུག་དང་ལོ་3་གྱི་ཆབ་སྲིད་ཁེ་དབང་འཕྲོག་པའི་ཐག་གཅོད་བྱས་ཡོད་ཀྱང་། ཁོང་གིས་ནག་ཉེས་ངོས་ལེན་བྱས་མེད་ནའང་མགོ་མཇུག་བར་གསུམ་དུ་གསང་བ་ཁོ་ནས་དེ་ལྟར་ཐག་གཅོད་བྱས་པ་ཞིག་ཀྱང་ཡིན་པར་མ་ཟད། རྒྱ་གཞུང་གིས་གོ་སྒྲིག་བྱས་པའི་ཁྲིམས་རྩོད་པ་ཞིག་ལས། ནང་མི་ཁྲིམས་རྩོད་པ་གླ་རྒྱུའི་གོ་སྐབས་སོགས་རྩ་བ་ནས་སྤྲད་མེད། ཁོང་འདི་ལོ་ཟླ་3་པའི་ཚེས་23་ཉིན་ཀིརྟི་དགོན་པའི་ནང་ནས་འཛིན་བཟུང་གིས་ཟླ་བ་4་ལྷག་རིང་གནས་ཚུལ་གང་ཡང་ཤེས་རྟོགས་མ་ཐུབ་པར་དཀའ་ངལ་འོག་མནར་གཅོད་བཟོད་དཀའ་བ་མྱངས་ནས་ལྷག་ཡོད་ཅིང་། ཟླ་8་པའི་ཚེས་28་ཉིན་ནང་མིར་འབར་ཁམས་ལ་ཐོན་དགོས་པའི་བརྡ་ཐོ་འབྱོར་ཡོད་པ་ལྟར་ཕར་སོ་ནམ་སོང་ཡོད་འདུག་ཁོང་ཆུང་དུས་ནས་རྔ་པ་ཀིརྟི་དགོན་དུ་གྲྭ་པ་བྱས་ཤིང་རྒྱུད་པ་གྲྭ་ཚང་གི་གྲྭ་པ་ཡིན་འདུག་དེ་བཞིན་ཉིན་མོ་དེར་རྔ་པ་རྫོང་ལྕང་ཤང་ནགས་ཚང་ནས་པད་མ་ཚང་གིས་རྔ་པ་ཀིརྟི་དགོན་གྱི་གྲྭ་བློ་བཟང་བསྟན་འཛིན་མིང་ཐོག་ལ་ནག་བསྟན་རང་ལོ་21། ཕ་མིང་ལ་པད་མ་དང་མ་མིང་ལ་བསོད་སྒྲོན་ཡིན་པ་ཁོང་ལ་ཡང་རྔ་པ་རང་སྐྱོང་ཁུལ་གྱི་ལྟེ་གནས་འབར་ཁམས་རྫོང་མི་དམངས་ཁྲིམས་ཁང་ཟེར་བས་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་གསོད་མཁན་ལག་རོགས་ཀྱི་ཉེས་མིང་གཡོགས་ནས་ལོ་10་བཙོན་འཇུག་དང་ལོ་2་ཀྱི་ཆབ་སྲིད་ཁེ་དབང་འཕྲོག་པའི་ཐག་གཅོད་བྱས་ཡོད་པར་རྒྱ་གཞུང་གིས་གོ་སྒྲིག་བྱས་པའི་ཁྲིམས་རྩོད་པ་ཞིག་ལས་ནང་མི་ཁྲིམས་རྩོད་པ་གླ་རྒྱུའི་གོ་སྐབས་སོགས་རྩ་བ་ནས་སྤྲད་མེད་འདུག་ཁོང་ལོ་དེའི་ཟླ་3་པའི་ཟླ་མཇུག་ཙམ་ལ་འཛིན་བཟུང་གིས་བཀག་ཉར་བྱས་པ་ནས་ཟླ་བ་4་ལྷག་རིང་གང་དུ་ཡོད་མེད་ཙམ་གྱི་གནས་ཚུལ་ཡང་ཤེས་རྟོགས་མ་ཐུབ་པར་དཀའ་ངལ་འོག་མྱངས་ནས་ལྷག་ཡོད་པ་དང་། ཕྱི་ཟླ་8་པའི་ཚེས་28་ཉིན་ནང་མི་འབར་ཁམས་ལ་ཐོན་དགོས་པའི་བརྡ་ཐོ་འབྱོར་ཡོད་པ་ལྟར་ཁོང་གི་ཕ་མ་གཉིས་སོང་ཡོད་འདུག་ཁོང་ཆུང་དུས་ནས་རྔ་པ་ཀིརྟི་དགོན་དུ་གྲྭ་པ་བྱས་ཤིང་ཐོས་བསམ་གླིང་གྲྭ་ཚང་ཡིན་འདུག་གྲྭ་ཚེ་དབང་ནོར་བུ་ལགས་སུ་རྗེས་དྲན་མཆོད་འབུལ། ཕྱི་ལོ་2011་ཟླ་8་པའི་ཚེས་30་ལ་སྤེལ། ཟླ་འདིའི་ཚེས་27་དགོང་མོ་ཨོ་སི་ཁྲུ་ལི་ཡ་རུ་ཁམས་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུ་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ཡོངས་རྫོགས་བློས་བཏང་བར་བརྟེན། དམ་པ་ཁོང་ལ་རྗེས་དྲན་མཆོད་འབུལ་ཞིག་བྱས་ཡོད་པ་རེད། དེ་དང་བསྟུན་ནས་ཨོ་སི་ཁྲུ་ལི་ཡའི་སིད་ནི་བོད་རིགས་མཐུན་ཚོགས་ཀྱིས་བདམས་ཐོན་བྱུང་བའི་ཚོགས་གཙོ་གསར་བ་ཉི་རྒན་ལགས་ཀྱིས་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་བོད་དོན་ཆེད་རང་སྲོག་བློས་བཏང་བྱས་ནས་ད་ལྟ་བར་གྱི་ཁམས་རྟའུ་ཉ་མཚོ་དགོན་ཡོངས་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད་སོགས་ཀྱི་སྐོར་ངོ་སྤྲོད་བྱས་ཡོད་པ་རེད། ད་ཐེངས་རྗེས་དྲན་མཆོད་འབུལ་སྨོན་ལམ་ཐོག་ས་གནས་མི་མང་ཧ་ཅང་མང་པོ་ཕེབས་ཏེ་མཆོད་འབུལ་ཞུས་ཡོད་པ་རེད། ཨོ་སི་ཁྲུ་ལི་ཡའི་སིད་ནི་གྲོང་ཁྱེར་ནང་གསར་འགོད་པ་སེར་ཤུལ་དཀོན་མཆོག་གིས་ཕྱི་ལོ་2011་ཟླ་8་པའི་ཚེས་29་ལ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ།